དེང་གི་ཁ་པར་དང་གློག་ཀླད་ཀྱི་ཡོ་བྱད་ཀྱི་ཐོག་ལ་ད་ན་ཆུང་གཞོན་ནུ་ཚོ་ཡི་ཁ་ཡེངས་སྣ་ཡེངས་ཀྱི་དུས་ཚོད་ཆུད་ཟོས་སུ་གཏོང་བཞིན་པའི་དུས་སྐབས་འདི་ལ། དཔེ་ཀློག་ལ་དགའ་བའི་ན་གཞོན་ཞིག་ཇི་ལྟར་གསོ་སྐྱོང་བྱེད་ཐབས་དང་ཕ་མའི་འགན་འཁྲིའི་སྐོར་ལ་གླེང་རྒྱུ་ཡིན། དེར་ང་ཚོའི་སྐུ་མགྲོན་དེ་འཇམ་དབྱངས་ཤེས་ཡོན་བསྟི་གནས་ཁང་གསར་འཛུགས་མཁན་དང་ཤེས་ཡོན་སློབ་གསོ་རིག་པའི་ཐོག་འབུམ་རམས་པའི་སློབ་ཐོན་གནང་བ་སྐལ་བཟང་དབང་འདུས་ལགས་གདན་འདྲེན་ཞུས་ཡོད། སྐལ་བཟང་དབང་འདུས་ལགས་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་ལགས། ཐུགས་རྗེ་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས། སྐལ་བཟང་དབང་འདུས་ལགས། ད་ད་ལྟ་ཁྱེད་སློབ་གསོ་བ་དེ་འདྲའི་གི་ཅིག་རེད་དེ་ཤོད་རེད། ད་ད་ལྟ་ང་ཚོའི་སྤྱི་ཚོགས་ནང་ལོགས་ལ་རེད། ཨ་ནི་སྤྱི་བཏང་གི་སྤྱི་ཚོགས་ག་ས་ག་ལ་བལྟས་པ་ཡིན་ན་དེང་གི་མི་ལོ་ཆུང་བྱིས་པ་གཅིག་པུ་རེད་མི་འདུག་མི་རྒན་ན་ཅིག་མི་རྒན་པ་དེ་ཚོ་ཡིན་པ་ཡིན་ན་ཡང་། ཅིག་ཁ་པར་དང་ཅིག་དྲ་རྒྱ་ཐོག་ལ་དུས་ཚོད་གཏོང་ཡ་དེ་ཤུགས་ཆེན་པོ་ཞེ་དྲག་ཅིག་རེད་ཞུས་ཡོད་རེད། ད་དེ་རིང་མི་གཙོ་བོ་དེ་དཔེར་ན་ལོ་ཆུང་བྱིས་པ་དེ་ཚོ་གི་དུས་ཚོད་ཆུད་ཟོས་སུ་མ་འགྲོ་བའི་གི་ཆེད་དུ་ཨ་ནི་ཁོ་རང་ཚོ་ལ་དཔེ་ཀློག་གི་ཨ་ནི་གོམས་གཤིས་ཡག་པོ་འཇགས་ཐབས་ཀྱི་སྐོར་ལ་གླེང་ཡ་ཡིན། དང་པོ་དེ་ཨ་ནི་སྐལ་བཟང་དབང་འདུས་ལགས་ཁྱེད་ཀྱི་ཉམས་མྱོང་རེད། ཨ་ནི་ད་ལྟ་ཅིག་ཞིབ་འཇུག་བྱས་པའི་བརྒྱུད་ནས་དཔེ་དེབ་ཀློག་ཡ་དེ་ཕྲུ་གུ་ཚོ་འཚར་ལོངས་དང་འབྲེལ་བའི་སྐོར་ལ་གནད་འགག་དང་གལ་ཆེན་པོ་ག་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ཨོ་ལགས་སོ། རྡོ་རྗེ་ལགས། ད་ཕྲུ་གུའི་གི་འཚར་ལོངས་ཀྱི་བརྒྱུད་རིམ་ཐོག་ལ་བལྟས་པ་ཡིན་ན། དཔེ་ཀློག་འདི་ཧ་ཅང་གི་ཨ་ནི་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དཔེ་ཀློག་གི་ཅིག་ཕན་ཐོགས་འདྲ་བོ་ཅིག་ཞུས་པ་ཡིན་ན། བྱིས་པ་ཆུང་ཆུང་ཅིག་ལ་ཨ་ནི་དཔེ་ཀློག་གི་གོམས་གཤིས་འདི་ཡོད་པ་ཡིན་ན། ཨ་ནི་མ་འོངས་པ་ལ་ཨ་ནི་བྱིས་པ་འདི་ཨ་ནི་མི་རྒན་པ་ཆགས་པའི་སྐབས་ལ་སློབ་སྦྱོང་ཚད་དང་ལྡན་པ་བྱེད་ཐུབ་ཡས་དང་རེད་བ། ད་ག་ནང་བཞིན་གྱི་ཅིག་མི་ཚེའི་ནང་ལོགས་ལ་ཨ་ནི་བྱ་བ་གལ་ཆེན་པོ་སྒྲུབ་ཐུབ་ཡས་ཅིག་ཆགས་ཀྱི་ཡོད་པའི་གི་ང་ཚོའི་གི་ད་སློབ་གསོ་བ་ཚོ་གི་ཚོད་དཔག་ཞིག་རྒྱག་གི་ཡོད་རེད། བྱས་ཙང་འདི་མ་སོང་ཙང་ཨ་ནི་དཔེ་ཀློག་གི་གོམས་གཤིས་འདི་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་འདུག་ད་ངས་ཀྱི་ཅིག་རྒྱུ་མཚན་གལ་ཆེ་ཁ་ཤས་ཅིག་ཞུས་པ་ཡིན་ན། དཔེ་ཀློག་གི་གོམས་གཤིས་ཀྱི་བརྒྱུད་ནས་རེད་བ། དེབ་ཀློག་ཡས་ཀྱི་གོམས་གཤིས་འདི་ཡོད་པ་ཡིན་ན། ཨ་ནི་བྱིས་པའི་གི་ད་སྤྱིར་བཏང་རིག་པའི་གི་འཚར་ལོངས་ལ་ཕན་ཐོགས་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་རེད། ལྷག་པར་དུ་ང་ཚོ་ཅིག་དུས་རབས་21ནང་ལོགས་ལ་ད་ཅིག་རིག་པའི་གི་རྩལ་གྱི་ནང་ལོགས་ནས་རེད་བ། ད་ལྟ་དཔེར་ན་ཨིན་ཇིའི་ནང་ལོགས་ལ་higher order thinking skills ལབ་ཡོད་བ། ཚད་མཐོ་པོ་གི་ཨ་ནི་བསམ་བློའི་གི་རིག་རྩལ། དཔེར་ན་དཔྱད་ཞིབ་ཀྱི་བསམ་བློ་རེད་བ། ད་ག་ནང་བཞིན་གྱི་གསར་གཏོད་ཀྱི་བསམ་བློ། ད་འདི་ཚོ་བསམ་བློ་གི་རིག་པ་འདི་ཚོ་འཕེལ་ཡ་ལ་ཡ་ཨ་ནི་དཔེ་དེབ་ཀློག་ཡ་འདི་གིས་ཕན་ཐོགས་ཤུགས་ཆེན་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། འདི་ནས་འདི་དང་མཉམ་དུ་ལ་དཔེ་དེབ་ཀློག་མཁན་ཅིག་ཡིན་པ་ཡིན་ན། བྱིས་པ་འདི་གི་རྒྱུད་ལ་ཨ་ནི་ཅིག་ཤེས་བྱ་རིག་པའི་གི་གནས་ཕྱུག་པོ་ཆགས་ཡ། ད་སོ་སོ་ཅིག་དཔེ་དེབ་ཀློག་ཡ་དེ་རྩོམ་རིག་དང་དེ་འདྲའི་སྒང་ཀློག་གི་ཡོད་པ་ཡིན་ན་ཨ་ནི་རྩོམ་རིག་གི་ཤེས་བྱ་ཕྱུག་པོ་ཆགས་ཡ། ཚན་རིག་དང་འབྲེལ་བའི་གི་ཅིག་དེབ་དེ་འདྲ་ཀློག་གི་ཡོད་པ་ན་ཚན་རིག་གི་ཤེས་བྱ་ཕྱུག་པོ་ཆགས་ཡ། དེ་འདྲའི་གི་གང་ཅི་ང་ཚོ་ཅིག་ཤེས་བྱའི་གི་གནས་ལ་ཕྱུག་པོ་ཆགས་ཡ་དེ་ད་གཙོ་བོ་རང་དེ་དེབ་ཀློག་པའི་བརྒྱུད་ནས་ཆགས་དགོས་ཀྱི་ཡོད་རེད་པ། བྱས་ཙང་དེ་མ་སོང་ཙང་འདི་འདྲའི་གི་ཨ་ནི་ཅིག་བསམ་བློའི་གི་རིག་རྩལ་འཕེལ་བ་ཙམ་དུ་མ་ཟད་ཨ་ནི་ཤེས་བྱའི་གི་གནས་ལ་ཕྱུག་པོ་ཆགས་ཡ་རེད། ད་ག་ནང་བཞིན་གྱི་ད་ང་ཚོ་ཅིག་ཤེས་བྱ་དང་ཅིག་ག་རེ་སྦྱངས་པ་ཡིན་ནའི་སློབ་ཚན་ག་རེ་སྦྱངས་པ་ཡིན་ནའི་ང་ཚོ་སྐད་ཡིག་ཅིག་ལ་བརྟེན་ནས་སྦྱང་དགོས་ཀྱི་ཡོད་རེད་པ། ད་སྐད་ཡིག་གི་ནུས་པ་ཡར་རྒྱས་འགྲོ་ཡ་འདི་ཡང་ཨ་ནི་དཔེ་དེབ་ཀློག་ཡ་འདི་གིས་ཕན་ཐོགས་ཧ་ཅང་གི་ཆེན་པོ་སླེབས་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་འདྲ་ཡིན་དུས་ཙམ་པ་ལ་དཔེར་ན་ད་ཅིག་བོད་ཡིག་གི་གནས་ཚད་འདི་ཆུ་ཚད་འདི་མཐོ་པོ་ཅིག་ཆགས་དགོས་ཀྱི་ཡོད་ན་ཨ་ནི་བོད་ཀྱི་སྐད་ཡིག་ནང་ལོགས་ལ་དཔེ་དེབ་མང་པོ་ཀློག་དགོས་ཀྱི་ཡོད་རེད། མང་པོ་ཀློག་པ་ན་རང་བཞིན་གྱིས་ཨ་ནི་བོད་ཀྱི་སྐད་ཡིག་གི་ཆུ་ཚད་མཐོ་པོ་ཆགས་ཡ་ལ་ཕན་ཐོགས་ཞུ་གི་ཡོད་པ། འོ་ད་དེ་འདྲའི་གི་གང་ཅི་ད་བྱིས་པ་གཅིག་ལ་ཨ་ནི་དཔེ་དེབ་ཀློག་ཡ་གི་གོམས་གཤིས་འདི་ཡོད་པ་ཡིན་ན་ད་ཕྱོགས་ཡོངས་ཀྱི་འཚར་ལོངས་རེད། ཨ་ནི་རིག་པའི་འཚར་ལོངས་རེད། སྐད་ཡིག་གི་འཚར་ལོངས་རེད། བྱིས་པའི་སེམས་ཁམས་ཀྱི་འཚར་ལོངས་རེད། འོ་ད་འདི་ཚོ་ཚང་མ་གི་ར་ཐོག་ལ་ཕན་ཐོགས་ཤུགས་ཆེན་པོ་ཅིག་ཡོང་གི་འདུག་ལགས། ལགས་སོ། ཁྱེད་གསུངས་པ་འདི་ནང་བཞིན་ཅིག་རེད། ད་བོད་ནང་ལོགས་ལ་ཅིག་སློབ་གསོ་གི་ཐོག་ལ་ཉམས་ཞིབ་བྱེད་མཁན་དེ་ཚོ་གི་ཨ་ནི་དཔེ་ཀློག་གི་ནུས་པའི་གི་ཕྲུ་གུ་ཚོ་གི་མ་འོངས་པའི་མདུན་ལམ་ཐག་གཅོད་བྱེད་ཐུབ་ཀྱི་རེད་ཟེར་ཡ་དེ་འདྲ་འདུག་ཨ་ནི་དེ་ནང་བཞིན་དཔེ་དེབ་ཀློག་པའི་གི་བརྒྱུད་ནས་ཕྲུ་གུ་ཚོ་ལ་ད་ཤེས་རྒྱ་མང་པོ་ཞེ་པོ་ཅིག་རག་ཡ་དང་ཨ་ནི་དེ་འདྲའི་གི་ཐོག་ལ་ཡང་ཅིག་གོ་རྟོགས་འཕེལ་ཡ་གི་དཔེ་མི་སྲིད་གི་གལ་ཆེན་པོ་ཞེ་པོ་དེ་འདྲ་ཅིག་རེད་ནི་འདུག་ད་དེ་འདྲའི་གི་དེབ་ཀློག་ཡ་དེ་གནད་འགག་ཆེན་པོ་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་ད་ལྟ་ཕ་མ་ཚོ་གི་ད་ཕྲུ་གུ་དེ་ཚོ་ལ་དེབ་ཀློག་ཡ་ལ་ཨ་ནི་ཁོང་ཚོ་གི་གོམས་གཤིས་འཇགས་ཐབས་ཀྱི་ཐོག་ལ་ཡང་ཅིག་ཐབས་ལམ་འདྲ་པོ་གཙོ་བོ་ག་རེ་ག་རེ་ཡོད་རེད་ལ། ཁྱེད་ཀྱིས་དང་པོ་ཅིག་གསུང་རོགས་ཞུས་དང་། ཁྱེད་ཀྱིས་ད་ད་ལྟ་ཅིག་ཉེ་ལམ་དེ་དང་འབྲེལ་བའི་སྐོར་ལ་མ་གཞི་བརྙན་ཐུང་ཅིག་བཟོས་འདུག་དེ་ནང་ལོགས་ལ་གལ་ཆེན་པོ་ཅིག་ཁྱེད་ཀྱིས་འདི་ཅིག་གསུངས་འདུག་བ་ལ། ད་ལྟ་ཅིག་སོ་སོ་གི་ཕྲུ་གུ་གི་དཔེ་ཀློག་ལ་གོམས་གཤིས་འཇགས་ཐབས་ཀྱི་གྲ་སྒྲིག་བྱེད་དགོས་རེད། དཔེ་ཀློག་གི་གྲ་སྒྲིག་བྱེད་དགོས་རེད་ཟེར། དེ་གྲ་སྒྲིག་དེ་ག་འདྲ་འདྲ་པོ་ཅིག་བྱེད་དགོས་རེད། ད་ཐོག་མར་ཆུང་དུས་སྐབས་སུ་ནས། དཔེ་ཀློག་གི་གོམས་གཤིས་འཇགས་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད་བ། འདི་མེད་པ་སོང་ཙང་ཨ་ནི་དཔེ་ཀློག་གི་གོམས་གཤིས་འཇགས་ཡ་ལ་ཕ་མའི་གི་ངོས་ནས་འགན་འཁུར་ཤུགས་ཆེན་པོ་ལེན་དགོས་ཡ། ད་ག་ནང་བཞིན་གྱི་ཕ་མའི་ངོས་ནས་མཐུན་རྐྱེན་སྦྱར་དགོས་ཡ། ཁོར་ཡུག་བསྐྲུན་དགོས་ཡ། འདི་འདྲས་ཀྱི་ཨ་ནི་ཕ་མ་ལ་འགན་ཆེན་པོ་ཞེ་པོ་ཞིག་ཆགས་བསྡད་ཀྱི་འདུག་བྱིས་པ་འདི་ཆུང་ཆུང་ཡིན་པའི་སྐབས་ནས་ཨ་ནི་ད་ཡི་གེ་ད་ཀློག་ཤེས་ཀྱི་ཡོད་མ་རེད་དེ། ཡིན་པ་ཡིན་ནའི་ཁོ་དེབ་ལ་ལག་པ་འཆང་ཡ་དང་རེད་བ། དེབ་ཀྱི་ཁོར་ཡུག་ནང་ལོགས་ལ་བསྡད་ཡ་འདི། དེ་འདྲས་ཀྱི་ཅིག་ཁོར་ཡུག་ཅིག་བསྐྲུན་ཐུབ་པ་ཡིན་ན། ཁོ་སྔ་ས་ནས་འདི་ཁོར་ཡུག་འདི་བསྐྲུན་ཐུབ་པ་ཡིན་ན་འདི་གི་ཨ་ནི་ག་རེ་ཟེར་ད་བྱིས་པ་འདི་དེབ་ལ་དགའ་པོ་ཡོང་ཡ་དང་རེད་བ། དེ་འདྲས་ག་ལེ་ག་ལེ་ཨ་ནི་དེབ་ཀློག་ཡ་གི་གོམས་གཤིས་འཇགས་ཡ་ལ་ཕན་ཐོགས་ཅིག་རང་བཞིན་སླེབས་བསྡད་ཀྱི་རེད། ད་ང་ཚོ་དཔེར་ན་དབྱིན་ཇིའི་ནང་ལོགས་ལ་ད་ལྟ་reading readiness ལབ་ཡ་ཅིག་ཡོད་པ། ད་ལྟ་དེབ་ཀློག་ཤེས་ཀྱི་ཡོད་མ་རེད་དེ། ཡིན་ནའི་དེབ་ཀློག་ཡ་གི་གྲ་སྒྲིག་དང་སྟ་གོན་འདི་ཕྲུ་གུ་ཆུང་ཆུང་སྐབས་ནས་ལོ་1་རེད་བ། ལོ་1་ལོ་2་ལོ་3་འདི་འདྲའི་སྐབས་ནས་ཨ་ནི་ཕ་མའི་གི་དཔེར་ན་ཆ་བཞག་པ་ན་ང་ཚོ་ཅིག་ཕ་མའི་གི་ཨ་ནི་ཕྲུ་གུ་མཉམ་དུ་ལ་ཡང་ནས་ཡང་དུ་སྐད་ཆ་བཤད་ཡ། ཁ་བརྡ་བྱེད་ཡ་རེད་བ། འདི་འདྲའི་གི་བརྒྱུད་ནས་ཨ་ནི་ཕྲུ་གུ་ཆུང་ཆུང་འདི་གི་ཨ་ནི་སྐད་ཀྱི་རྨང་གཞི་འདི་སྲ་བརྟན་ཅིག་བཟོ་ཐུབ་པ་ཡིན་ན། ཨ་ནི་སྐད་ཀྱི་རྨང་གཞི་འདི་སྲ་བརྟན་ཡོད་ན་ཨ་ནི་རྗེས་ལ་ཡང་ཡི་གེ་ཀློག་ཡ་དང་འབྲི་ཡ་སྦྱང་པའི་སྐབས་ལ་ལས་སླ་པོ་ཅིག་ཆགས་ཡོང་གི་ཡོད་རེད་བ། འདི་འདྲའི་གི་ཨ་ནི་ཆུང་ཆུང་ཡིན་པའི་སྐབས་ལ་ཨ་ནི་ཕ་མའི་གི་སོ་སོའི་ཕྲུ་གུ་མཉམ་དུ་དུས་ཚོད་བཏང་། སྐད་ཆ་བཤད། མཉམ་དུ་རྩེད་མོ་རྩེ་བ། འདི་འདྲས་བྱས་རེད། ད་ག་ནང་བཞིན་གྱི་ཨ་ནི་ཕྲུ་གུ་འདི་ཆུང་ཆུང་ཡིན་པའི་སྐབས་ལ་ཕ་མའི་གི་ཨ་ནི་སོ་སོའི་གི་བྱིས་པ་འདི་སོ་སོའི་པང་ལ་བཞག་བ། ཨ་ནི་དེབ་མཉམ་དུ་ལྟ་ཡ་བྱོས་བ། དེབ་མཉམ་དུ་ལྟ་གི་ཡོད་ནའི་རེད་བ། དེབ་ཀྱི་པར་ལ་ལྟ་ནས་སྒྲུང་བཤད་ཀྱི་ཡོད་ནའི་རེད་བ། ཡང་དེབ་ཀྱི་ནང་ལོགས་ལ་ཡི་གེ་འདི་གི་འདི་ཕ་མའི་གི་བྱིས་པ་ཆུང་ཆུང་འདི་ལ་ཕར་ཀློག་བྱེད་བཞིན་ཡོད་བ། Read aloud རེད་བ། འདི་འདྲས་གནང་བ་ཡིན་པས་ན་ཨ་ནི་ཕྲུ་གུ་ཆུང་ཆུང་འདི་ཡི་གེ་ཀློག་ཤེས་ཀྱི་ཡོད་མ་རེད་དེ། ཕ་མའི་གི་འདི་འདྲས་ཀྱི་ཅིག་དེབ་ཀློག་པའི་གི་བརྒྱུད་ནས་ཚིག་མང་པོ་གོ་ཡ་རེད་བ། ཨ་ནི་རི་མོ་འདི་ཚོ་གི་བརྒྱུད་ནས་སོ་སོའི་གི་ཅིག་དོན་དག་རྟོགས་ཡ་རེད་བ། འདི་འདྲས་ཀྱི་ཅིག་ཐབས་ལམ་ཡོད་རེད། ད་ག་ནང་བཞིན་གྱི་བྱིས་པ་ཆུང་ཆུང་ཡིན་པའི་སྐབས་ནས་ཨ་ནི་ཕ་མའི་གི་ཅིག་སྒྲུང་བཤད་ཡ་འདི་འདྲས། ལྷག་པར་དུ་ད་ཅིག་སོ་སོའི་གི་ཨ་ནི་མི་རིགས་ཀྱི་རིག་གཞུང་དང་རིག་གནས་དང་འབྲེལ་བ་ཡོད་པའི་གི་སྲོལ་རྒྱུན་གྱི་སྒྲུང་འདི་འདྲས་བཤད་པ་ཡིན་པ་ཡིན་ན། ཨ་ནི་བྱིས་པ་འདི་གི་ཅིག་སྒྲུང་ལ་དགའ་བོ་རེད་བ། ད་ག་ནང་བཞིན་གྱི་དེབ་ལ་དགའ་བོ། ད་ག་ནང་བཞིན་གྱི་ཨ་ནི་སོ་སོའི་ཡང་མི་རིགས་ཀྱི་རིག་གཞུང་དང་འདི་འདྲའི་གི་ངོ་སྤྲོད་ཡོང་ཡ་རེད་བ། འདི་འདྲའི་གི་གང་ཅི་བྱིས་པ་ཆུང་ཆུང་ཡིན་པའི་སྐབས་ནས་ང་ཚོ་ཕ་མའི་ངོས་ནས་གྲ་སྒྲིག་བྱེད་དགོས་ཡ་ཅིག་རེད་བ། དམིགས་བསལ་གྱི་ཨ་ནི་དཔེ་ཀློག་གི་སྟ་གོན་གྲ་སྒྲིག་འདི་ཆུང་ཆུང་ཡིན་པའི་སྐབས་ནས་ཨ་ནི་བྱས་པ་ཡིན་ན། ཨ་ནི་འདི་ནས་ད་ལོ་5་6་7་ལ་རེད་བ། བྱིས་པ་འདི་ཨ་ནི་ཡི་གེ་འབྲི་ཡ་དང་ཀློག་ཡ་དངོས་སུ་སྦྱང་བའི་སྐབས་ལ་ཁོ་རྨང་གཞི་འདི་ཅིག་ཡག་པོ་ཞིག་བསྐྲུན་ཡོང་དུས་ཙམ་པ་ལ་ཨ་ནི་འབྲི་ཡ་ཀློག་ཡ་དེ་ག་དེ་མགྱོགས་པོ་ཤེས་ཡ་ཤེས་པ་ཙམ་དུ་མ་ཟད་ཨ་ནི་མུ་མཐུད་ནས་ཨ་ནི་དེབ་ལ་དགའ་བོ་བསྡད་ཡ་ཅིག་ཡོད་པ། འདི་འདྲས་ཀྱི་ད་ང་ཚོ་ཆུང་ཆུང་སྐབས་ནས་ཡང་གྲ་སྒྲིག་བྱེད་དགོས་ཡ་འདི་གལ་ཆེན་པོ་ཞིག་འདུག་ལགས་སོ། ད་ལྟ་ཉམས་ཞིབ་པ་འགའ་ཤས་ཅིག་གིས་དཔེ་ཀློག་དང་འབྲེལ་བའི་ཐོག་ལ་ཉམས་ཞིབ་བྱེད་སྐབས་སུ་ད་ཁོ་རང་ཚོ་གིས་ཟེར་བ་ཡིན་ན། ད་ཅིག་སློབ་ཆུང་སྐབས་སུ་ཨ་ནི་སློབ་མ་འདི་གི་སྐར་གྲངས་ག་ཚོད་ཅིག་སླེབས་ཡོད་མེད། བརྒྱ་ཆ་ག་ཚོད་ཅིག་སླེབས་ཡོད་མེད་འདི་གིས་སློབ་སྦྱོང་གི་ཆུ་ཚད་མཚོན་ཐུབ་ཀྱི་མ་རེད། ཨ་ནི་ཕྲུ་གུ་བྱིས་པ་དེ་ཚོ་གི་དུས་ཚོད་མང་པོ་ཅིག་སློབ་དེབ་དང་ཨ་ནི་ནང་སྦྱོང་དེ་འདྲའི་ཐོག་ལ་བཏང་ནས་ཨ་ནི་དཔེ་ཀློག་མ་བྱས་པ་ཡིན་ན་ཨ་ནི་འདི་གིས་ཅིག་ག་རེ་ཟེར་དགོས་རེད། ཅིག་མ་འོངས་པའི་འཕེལ་རྒྱས་འགྲོ་ཡག་གི་ཐོག་ལ་ཅིག་འགོག་རྐྱེན་ཆགས་ཀྱི་རེད་ཟེར་ཡག་གི། མདོར་བསྡུས་ནས་བཤད་པ་ཡིན་ན་ཅིག་ནང་སྦྱོང་དེ་འདྲ་བྱེད་བསྡད་པ་དང་ཅིག་དེ་འདྲ་ལས་ད་དུང་ཡིག་ཚད་དང་དེ་འདྲ་ལས་ད་དུང་དེབ་ཀློག་པ་ཡིན་ན་འདི་ཡང་ཅིག་གནད་འགག་ཆེ་བ་རེད་ཟེར་ཡག་གི་དེ་འདྲ་གི་ལྟ་ཚུལ་འཛིན་གྱིན་འདུག་ཁྱེད་ཀྱིས་དེ་འདྲ་རང་ངོས་འཛིན་གནང་གི་ཡོད་ན། ལགས་འོང་། རྡོ་རྗེ་ལགས། ད་འདི་ད་རང་ཆགས་བསྡད་ཀྱི་ཡོད་རེད། སློབ་གསོའི་སྒང་ལ་ད་ཉམས་ཞིབ་མང་པོའི་ནང་ལ་ཨ་ནི་བྱིས་པ་ཆུང་ཆུང་ཡིན་པའི་སྐབས་ནས་ཨ་ནི་བྱིས་པ་འདི་ཡིག་ཚད་ཀྱི་ཨང་ཀི་མཐོ་པོ་ལེན་གྱི་ཡོད་པ་དང་བ། ཡང་ན་བྱིས་པ་ཆུང་ཆུང་ཡིན་པའི་སྐབས་ལ་ཨ་ནི་བྱིས་པ་འདི་ལ་ཨ་ནི་དེབ་ཀློག་ཡ་གི་གོམས་གཤིས་དཔེ་ཡག་པོ་ཡོད་པ་འདི་ཚོ་ཅིག་བལྟས་ནས་ཨ་ནི་མ་འོངས་པ་ལ་བྱིས་པ་འདི་ག་པར་སླེབས་ཀྱི་འདུག་ཟེར་ནས་ཁོང་ཚོའི་གི་ཉམས་ཞིབ་དེ་འདྲ་བྱས་པའི་སྐབས་ལ། ཨ་ནི་ཅིག་ཆུང་ཆུང་ཡིན་པའི་སྐབས་ནས་ཡིག་ཚད་དང་ཨ་ནི་ཀློག་དེབ་སྦྱང་ཡ་དང་བ་ཡིག་ཚད་ཀྱི་བརྒྱ་ཆ་ཡག་པོ་ལེན་གྱི་ཡོད་པ་འདི་གིས་ཨ་ནི་མ་འོངས་པ་ལ་སློབ་སྦྱོང་ཚད་མཐོ་པོ་བྱེད་ཐུབ་ཀྱི་ཡོད་པ་གིས་ང་ཚོ་ཅིག་ག་རེ་ཟེར་ད་ཚོད་དཔག་ཞིག་རྒྱག་ཐུབ་ཀྱི་ཡོད་མ་རེད། ཆུང་ཆུང་ཡིན་པའི་སྐབས་ལ་ཨ་ནི་དེབ་ཀློག་ཡ་གི་གོམས་གཤིས་དགའ་པོ་བྱས། དེབ་ལ་དགའ་པོ་ཡོད་མཁན་བྱས་པ་ཡིན་ན་ཨ་ནི་ད་ལྟ་གནས་སྐབས་འདི་ལ་ཡིག་ཚད་ཀྱི་བརྒྱ་ཆ་མཐོ་པོ་དང་དེ་འདྲ་གས་རག་གི་མེད་པ་ཡིན་ནའི་རེད་བ། མ་འོངས་པ་ལ་ཨ་ནི་བྱིས་པ་འདི་སློབ་སྦྱོང་ད་སོ་སོ་ཅིག་རིག་ཚན་ག་རེ་སྒང་ལ་སློབ་སྦྱོང་བྱེད་ཀྱི་ཡོད་པ་ནས་སློབ་སྦྱོང་ཚད་མཐོ་པོ་བྱེད་ཐུབ་ཡ། གཏིང་ཟབ་པོ་བྱེད་ཐུབ་ཡ། འོ་ད་འདི་འདྲའི་གི་ད་འདི་ཉམས་ཞིབ་ནས་ད་ག་རང་ཉམས་ཞིབ་མང་པོའི་ནང་ནས་ད་ག་རང་ལབ་བསྡད་ཀྱི་འདུག་ལགས། ལགས་སོ། ཁྱེད་ཀྱིས་ཕལ་ཆེར་ཤེས་རྟོགས་བྱུང་ཡོད་ཀྱི་རེད། ཉེ་ལམ་ད་རྒྱ་ནག་ནང་ལོགས་ལ་ཕྲུ་གུ་དེ་ཚོ་ལ་ནང་སྦྱོང་སྤྲད་ཡ་གི་དུས་ཚོད་དེ་ཉུང་རུ་བཏང་ཡ་དང་། ཨ་ནི་ད་ལྟ་གློག་ཀླད་དང་དེ་འདྲའི་ཐོག་ལ་དུས་ཚོད་གཏོང་ཡ་དང་ཉུང་རུ་དེ་འདྲའི་བཟོ་ཡ་དཔེ་རྒྱལ་ཁབ་ཀྱི་སྲིད་ཇུས་ཁོ་རང་ཆགས་བསྡད་ཡོད་རེད། ད་ཡིན་ན་ཡང་ཅིག་ཁོ་རང་འདི་ཚོ་གི་ཅིག་སྐྱོན་འདྲ་པོ་ཅིག་མཇལ་གི་ཡོད་པ་ཅིག་བསྟན་གི་ཡོད་རེད་པས། དཔེར་ན་ཅིག་ཕྲུ་གུ་ཚོ་འཚར་ལོངས་ཡོང་ཡས་ཀྱི་ཐོག་ལ་དེ་ཚོ་མང་དྲགས་པ་ཡིན་ན་ཨ་ནི་དེ་ཚོ་ལས་དེབ་ཀློག་པ་ཡིན་ན་དགེ་ཕན་ཆེ་བ་འདྲ་པོ་ཅིག་བསྟན་བསྡད་ཀྱི་ཡོད་རེད་བ་ལགས། ལགས་འོང་ལགས་འོང་། རྡོ་རྗེ་ལགས། དམིགས་བསལ་གྱི་ད་ལྟ་ང་ཚོ་ཕྲུ་གུ་ཆུང་ཆུང་ཡིན་པའི་སྐབས་ལ་རེད་བ། སྔོན་འགྲོ་རེད། ད་ག་ནང་བཞིན་གྱི་སློབ་ཆུང་རེད། དེ་འདྲའི་ཡིན་པའི་སྐབས་ལ་ནང་ལས་ཤུགས་ཆེན་པོ་བྱེད་ཅི་ཡང་བྱེད་དགོས་ཀྱི་ཡོད་མ་རེད་བ། ཁོ་སློབ་གྲྭའི་ནང་ལོགས་ལ་ཅིག་སློབ་ཚན་གྱི་ནང་དོན་ག་རེ་བསླབ་ཀྱི་ཡོད་ནའི་ད་ག་གི་འཐུས་པ་བྱས་ན་འགྲིག་གི་ཡོད་རེད། ནང་ལ་ཕྱིན་ནས་ཡང་ནང་སྦྱོང་བྱེད་དགོས་ཡ་དེ་དེ་འདྲའི་མང་པོ་ཞེ་པོ་ཅིག་ཕྲུ་གུའི་གི་སྒང་ལ་ད་དེའི་ལྗིད་ཁོག་དེ་སླེབས་པ་ཡིན་ན། ཨ་ནི་ཁོ་བྱིས་པ་དེ་ཆུང་ཆུང་ཡིན་པའི་སྐབས་ལ་དེ་འདྲའི་གི་ཨ་ནི་ཅིག་ང་ཚོ་སྤྱིར་བཏང་content knowledge ལབ་ཡོད་པ། སློབ་ཚན་གྱི་ནང་དོན་གྱི་ཤེས་བྱ་གི་ཁུར་པོ་དེ་ཡང་ཆེ་དྲགས་པ་ན་སྐྱོན་ཅིག་ཆགས་བསྡད་ཀྱི་ཡོད་པ། དེ་ལས་ཨ་ནི་བྱིས་པ་ཁོ་རང་གི་ཨ་ནི་དགའ་མོས་ཀྱི་སྤྱིར་བཏང་དེབ་ཀློག་ཡ་རེད། ད་ག་ནང་བཞིན་གྱི་ཅིག་རྩེད་མོ་དེ་འདྲའི་རྩེ་ཡ་རེད། དེ་འདྲའི་གི་བརྒྱུད་ནས་ཨ་ནི་འཚར་ལོངས་བྱེད་ཡ་དེ་གནད་འགག་ཆེ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ད་ཆུང་ཆུང་ཡིན་པའི་སྐབས་ནས་ཨ་ནི་ཅིག་ཁ་པར་དང་བརྙན་འཕྲིན་དང་དེ་འདྲའི་སྒང་ལ་ཡང་དུས་ཚོད་རྒྱུན་རིང་པོ་བཏང་གི་ཡོད་པ་ཡིན་ན། དེ་གི་བྱིས་པའི་གི་འཚར་ལོངས་ལ་གནོད་སྐྱོན་ཧ་ཅང་གི་ཆེན་པོ་ཡོང་གི་ཡོད་རེད་བ། ཅིག་རིག་པའི་གི་འཚར་ལོངས་རེད། སྐད་ཡིག་གི་འཚར་ལོངས་རེད། གཟུགས་པོའི་གི་རེད་བ། འཕྲོད་བསྟེན་གྱི་འཚར་ལོངས་རེད། དེ་ཚོ་གང་ཅིའི་ཐད་ནས་རེད་བ། ཨ་ནི་ཆུང་ཆུང་སྐབས་ལ་ཡང་དེ་འདྲའི་གློག་ཆས་དང་འཕྲུལ་ཆས་སྒང་ལ་དུས་ཚོད་རྒྱུན་རིང་པོ་བཏང་བ་ན་དེ་ཉེན་ཁ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་བ། ད་དེ་འདྲའི་གི་ཐོག་ནས་ཅིག་ཆུང་ཆུང་ཡིན་པའི་སྐབས་ལ་འདི་ཚོའི་སྒང་ལ་ཚོད་འཛིན་བྱེད་དགོས་ཡ་དང་དེ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ལགས་འོང་། ལགས་སོ། ད་ལྟ་ཁྱེད་ཀྱིས་ཡང་ཅིག་འདི་འདྲ་གསུངས་འདུག་བ། ད་ལྟ་སོ་སོའི་ཕ་མས་ཀྱིས་ཨ་ནི་རང་གི་བྱིས་པ་ལ་དེབ་ཀློག་དགོས་ཡ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་རེད་གསུང་གི་འདུག་ད་ཡང་ཅིག་ཕ་མ་སློབ་སྦྱོང་ཡོད་ནི་དེ་འདྲ་ཡོད་རེད། དེབ་ཀློག་ཐུབ་ནི་ཡོད་རེད། ཡང་ཀློག་མ་ཐུབ་ནི་དེ་འདྲ་ཅིག་ཡོད་རེད། ཨ་ནི་ད་ཀློག་ཐུབ་ནི་གིས་དེབ་ཀློག་དགོས་ཡ་བྱས། ཨ་ནི་ཀློག་མ་ཐུབ་ནི་དེ་ཚོ་གི་སྤུ་གུ་ཚོ་ལ་ཡང་ཅིག་དེབ་ཀློག་ཡ་ལ་སྐུལ་ལྕག་འདྲ་པོ་ག་འདྲ་འདྲ་པོ་ཅིག་བྱེད་དགོས་ཀྱི་རེད། ལགས་འོང་། རྡོ་རྗེ་ལགས། ད་སྤྱིར་བཏང་ངེད་ཀྱིས་འདི་འདྲ་བསམ་བློ་བཏང་བ་ལ་ད་ད་ལྟའི་གི་དུས་ཚོད་ནང་ལོགས་ལ་ད་ཕ་མ་མང་ཆེ་ལ་ཨ་ནི་གཞི་རིམ་གྱི་ད་སློབ་སྦྱོང་ཚད་མཐོ་པོ་དེ་འདྲ་གས་བྱེད་ཡ་གི་གོ་སྐབས་རག་མེད་པ་ཡིན་ནའི་བ། གཞི་རིམ་གྱི་སློབ་སྦྱོང་འདྲ་བོ་ཅིག་ད་མང་ཆེ་ལ་བ་ངས་རག་ཡོད་རེད་བསམ་གྱི་འདུག་བ། བྱས་ཙང་དེ་འདྲས་འདུག་ཙམ་པ་ལ་ཅིག་དམིགས་བསལ་གྱི་ཕྲུ་གུ་གི་དེབ་བཀླགས་པའི་སྐབས་ལ་ཡི་གེ་མང་པོ་ཡོད་མ་རེད། ཚིག་འདི་གི་དེ་དཔེ་ལས་སླ་པོ་ཡོད་རེད། དེ་འདྲས་ད་ཕ་མ་མང་ཆེ་གི་ངེད་ཀྱི་ཀློག་ཐུབ་ཀྱི་ཡོད་རེད་བསམ་གྱི་འདུག་བ། བྱས་ཙང་འདི་མ་སོང་ཙང་ཨ་ནི་ཅིག་ད་བྱུང་བ་ཡིན་ན་ཕ་མ་རང་ཉིད་ཀྱིས་རེད་བ། ཨ་ནི་སོ་སོའི་གི་ཕྲུ་གུ་མཉམ་དུ་ལ་བསྡད། ཨ་ནི་ཕྲུ་གུ་ལ་ཕར་དེབ་ཀློག་ཡ་འདི་གི་ཨ་ནི་དགེ་མཚན་ཆེན་པོ་ཞེ་དྲག་ཡོད་རེད་བ། ཕྲུ་གུ་ཆུང་ཆུང་འདི་ལ་ཨ་ནི་ཡི་གེ་སོ་སོ་ཀློག་ཤེས་ཀྱི་མེད་པ་ནས་ད་ཡི་གེ་མང་པོ་ཅིག་ཁོ་རང་ལྟ་བའི་བརྒྱུད་ནས་ཁོ་ཅིག་ངོ་ཞིག་འཕྲོད་འགྲོ་གི་རེད་བ། གཅིག་རེད། ད་ག་ནང་བཞིན་གྱི་ཐ་སྙད་དང་ཚིག་མང་པོ་ཞེ་པོ་ཅིག་ཕ་མས་ཀྱིས་ཕར་ཀློག་གི་ཡོད་པ་སོང་ཙང་ཕྲུ་གུ་ཆུང་ཆུང་དེ་ལ་དེའི་ཁོ་རང་བཞིན་གྱི་གོ་ཐེབས་པའི་སྐབས་ལ་བག་ཆགས་ཅིག་བཞག་བསྡད་ཀྱི་རེད་བ། ཨ་ནི་འདི་དང་མཉམ་དུ་ལ་ཕྲུ་གུ་དང་ཕ་མའི་གི་བར་གྱི་འབྲེལ་ལམ་དེ་ཡང་རེད་བ། ཕྲུ་གུ་ཆུང་ཆུང་དེ་དང་ཕ་མ་གཉིས་མཉམ་དུ་དེ་ཨ་ནི་དེབ་ཀློག་ཨ་ནི་དེབ་དེ་ཀློག་བསྡད་པ་ཙམ་དུ་མ་ཟད་པའི་ཨ་ནི་ཕྲུ་གུ་ཆུང་ཆུང་དེ་ལ་དྲི་བ་དྲིས་ནས་རེད་བ། ཨ་ནི་འདི་ནང་ལོགས་རི་མོ་འདི་ནང་ལོགས་ག་རེ་འདུག་རེད་བ། འདི་ག་བ་ལ་འདུག་ཟེར་ནས་དྲི་བ་དྲིས་ནས་ཁོ་ཁ་བརྡ་བྱེད་ཀྱི་བྱེད་ཀྱི་བྱས་པ་ན་ཕ་མ་དང་ཕྲུ་གུའི་བར་གྱི་འབྲེལ་ལམ་རེད་བ། ཅིག་སེམས་དང་ཚོར་བའི་གི་འབྲེལ་ལམ་དེ་དམ་ཟབ་ཆགས་ཡ་དང་དེ་འདྲས་ཀྱི་ཕན་ཐོགས་ཤུགས་ཆེན་པོ་ཡོད་རེད་བ། བྱས་ཙང་འདི་མ་སོང་ཙང་ཅིག་ཕ་མ་ཚོས་ཀྱི་གང་ཡོང་ཡོང་ཅིག་ཉི་མ་གཅིག་ལ་སྐར་མ་15་འདྲ་བོ་ཅིག་རེད་བ། ཉི་མ་གཅིག་ལ་སྐར་མ་15་སོ་སོའི་ཕྲུ་གུ་མཉམ་དུ་བསྡད་ནས་ཕར་དེབ་ཀློག་ཡ་གི་དེ་འདྲས་གནང་བ་ཡིན་ན་ད་ང་ཚོ་ཚོད་དཔག་རྒྱག་པའི་སྐབས་ལ་ལོ་གཅིག་ལ་ཨ་ནི་བྱིས་པ་ཆུང་ཆུང་འདི་ལ་ཨ་ནི་ཚིག་ས་ཡ་གཅིག་ལས་མང་བ་ཨ་ནི་དེབ་ཀློག་པ་འདི་གི་བརྒྱུད་ནས་གོ་གི་ཡོད་རེད། ཨ་ནི་འདི་གི་བག་ཆགས་དེ་ཁོ་རང་བཞིན་གྱིས་བཞག་བསྡད་ཡོད་པ། ད་འདི་འདྲ་ཅིག་རེད། ད་འདི་མེད་པ་ཡིན་ན་ད་ཅིག་ཕ་མ་ཁྱོན་རང་ཨ་ནི་ཡི་གེ་ཀློག་མ་ཤེས་མཁན་འདི་འདྲ་ཡིན་པ་ཡིན་ན་ད་དཔེ་ཀློག་གི་ཅིག་མཐུན་རྐྱེན་དང་ཁོར་ཡུག་ཅིག་ཁྱིམ་ལ་ཁོར་ཡུག་བསྐྲུན་ཡ་འདི་ངེད་ཀྱི་ཕ་མ་ཚོ་གིས་གནང་ཐུབ་རེད་བསམ་གྱི་འདུག་པ། ད་དཔལ་འབྱོར་གྱི་གནས་སྟངས་ཅིག་འགྲིག་ཙམ་ཡོད་པ་ཡིན་ན་རེད་བ། ཨ་ནི་ཅིག་ཁྱིམ་ལ་སོ་སོའི་གི་ཕྲུ་གུའི་གི་ལོ་ཚད་ལ་རན་པའི་གི་རེད་བ། ཨ་ནི་དེབ་དང་དེ་འདྲས་ཅིག་ཕ་མ་ཚོས་ཉོས་ཉོས་ནས་རེད་བ། ཅིག་ནང་ལ་དཔེ་མཛོད་ཆུང་ཆུང་ཅིག་བསྒྲིགས་པ་ཡིན་ན་ཨ་ནི་གང་ཅི་ཕྲུ་གུ་ཆུང་ཆུང་འདི་གིས་སོ་སོའི་གི་དེབ་ལ་ལག་པ་འཆང་ཡ་འདི་ཡང་ཨ་ནི་དཔེ་ཀློག་གི་གོམ་པ་དང་པོ་བརྩི་གི་ཡོད་རེད་བ། ཡིན་གཅིག་མིན་གཅིག་ཡི་གེ་ཀློག་ཤེས་པ་དགོས་ཀྱི་ཡོད་མ་རེད་བ། དེབ་ལ་ལག་པ་འཆང་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་རི་མོ་ལྟ་ཡ་རེད་བ། འོ་དེ་འདྲས་གནང་། ད་ག་ནང་བཞིན་གྱི་ཕ་མས་ཀྱི་བ་ཕར་ཀློག་ཐུབ་ཀྱི་མེད་པ་ནས་རི་མོ་ལ་བལྟ་ནས་རེད་བ། ཕ་མས་ཀྱི་ངག་ཐོག་ནས་འགྲེལ་བཤད་རྒྱག་ཡ་ཡོད་བ། རི་མོ་ལ་བལྟ་ནས་རེད་བ། གོ་བ་ལེན་བྱེད་ནས་འོ་ད་དེ་འདྲས་ཐབས་ཤེས་ངས་མང་པོ་གནང་ཡ་ཡོད་རེད་བསམ་གྱི་འདུག་ད་ང་ཚོའི་བོད་པའི་གི་ཁྱིམ་ཚང་མང་ཆེ་བ་ལ་ག་པར་བལྟས་པ་ཡིན་ན་ཅིག་མཆོད་ཁང་རེ་ཡོད་པ་འདྲ་པོ་ཅིག་ཡོད་རེད། ཁྱེད་ཀྱིས་གཟིགས་པ་ཡིན་ན་མཆོད་ཁང་དང་ཨ་ནི་དཔེ་མཛོད་གཉིས་ག་འདི་ལ་ཕྲུ་གུ་ཚོ་ལ་གལ་ཆེ་བ་འདྲ་པོ་ཅིག་ཡོད་པ་ཡིན་ན། ཨོ་ལགས་འོང་། རྡོ་རྗེ་ལགས། ད་སྤྱིར་བཏང་ང་རང་ཚོ་བོད་པའི་གི་ཅིག་ད་སྲོལ་རྒྱུན་གྱི་ཅིག་ལྟ་སྟངས་ཐོག་ནས་སྤྱིར་བཏང་ང་ཚོ་ད་ཅིག་མཆོད་ཁང་དང་དེ་ཚོ་གལ་ཆེན་པོ་ཞིག་བརྩིས་བསྡད་ཀྱི་ཡོད་རེད་པ། རེད་དེ་ཅིག་བྱིས་པའི་གི་ཨ་ནི་དཔེ་ཀློག་གི་ཁོར་ཡུག་བསྐྲུན་ཡ་གི་ཆེད་དུ་ཨ་ནི་བྱིས་པ་རང་གི་ཆེད་དུ་ ཨ་ནི་ཅིག་དེབ་དང་འདི་འདྲས་ཉར་ནས་བསགས་ནས་རེད་བ། དཔེ་མཛོད་ཆུང་ཆུང་འདི་འདྲས་བཟོ་ཡ་གི་གོམས་གཤིས་འདི་ད་དེ་སྔ་ནས་ཕལ་ཆེར་ཧ་ལམ་ཡོད་མ་རེད་ལབ་ནས་ཕལ་ཆེར་འགྲིག་གི་རེད་བསམ་གྱི་འདུག་བ། ད་དེང་སང་ཡིན་པ་ཡིན་ནའི་ཕ་མ་མང་པོ་ཅིག་གིས་དོ་སྣང་བྱས་ནས་རེད་བ། སོ་སོའི་དཔལ་འབྱོར་གྱི་མཐུན་རྐྱེན་འདང་གི་ཡོད་པ་ཡིན་ན། འདི་འདྲས་ཀྱི་ཅིག་མཐུན་རྐྱེན་འདི་འདྲས་དཔེ་བསྐྲུན་གྱི་འདུག་བ། འདི་ད་ངས་བྱིས་པའི་གི་ཅིག་འཚར་ལོངས་ཐོག་ནས་ངས་དཔེ་མ་སྲིད་གལ་ཆེན་པོ་ཆགས་ཀྱི་ཡོད་རེད། འདི་འདྲས་ཀྱི་དཔེ་མཛོད་ཆུང་ཆུང་དགོས་ཡ་བྱས་ཡོད་པ། ཨ་ནི་འདིའི་ནང་ལོགས་ལ་བྱིས་པ་རང་ཉིད་ཀྱི་བྱིས་པ་འདི་གི་འཚར་ལོངས་དང་ད་ནང་བཞིན་ལོ་ཚད་དང་རན་པའི་གི་ཨ་ནི་ཡང་དེབ་གང་བྱུང་མང་བྱུང་འདི་ནས་མེན་པ་བྱས་རེད་བ། ཨ་ནི་དེབ་ཡག་པོ་ག་རེ་འདུག་བ། ལོ་5་དང་6་གི་བྱིས་པ་ལ་ཨ་ནི་དེབ་ཡག་པོ་ག་རེ་འདུག་བ། ཨིན་ཇིའི་ནང་ལ་ག་རེ་འདུག་བོད་ཡིག་ནང་ལ་ག་རེ་འདུག་དེ་འདྲས་ཕ་མ་ཚོ་གིས་དེ་ཉམས་ཞིབ་བྱས་དོ་སྣང་བྱས། མི་གཞན་པ་ལ་ཡང་སྐད་ཆ་དྲིས་བ། དེ་འདྲས་ཀྱི་ཨ་ནི་དེབ་ཡག་པོ་ཡག་པོ་དེ་འདྲས་ཁོ་དེབ་50་60་དེ་འདྲས་ཅིག་ཁོ་ཕ་མ་ཚོ་གིས་བ་ག་ལེ་ག་ལེ་ག་ལེ་བསགས་ཐུབ་པ་ཡིན་ན། ཨ་ནི་འདི་གང་ཅི་ཁྱིམ་གྱི་ཁོར་ཡུག་འདི་ནང་ལོགས་ལ་ཕྲུ་གུ་ཆུང་ཆུང་དེ་གི་དུས་ཚོད་མང་ཤོས་དེ་དེ་ལ་སྐྱེལ་གྱི་ཡོད་པ། ད་དེ་སྐྱེལ་གྱི་ཡོད་དུས་ཙམ་པ་ལ་དེའི་ཁོར་ཡུག་ནང་ལོགས་ལ་ཨ་ནི་དེབ་མཐོང་ཡ་ཡོད་པ། དེབ་ལ་ལག་པ་འཆང་ཡ་ཡོད་པ། དེབ་མང་པོ་ཡོད་པ། ལྟད་མོ་ལྟ་ཡ་ཡོད་པ་ཡིན་ན་རང་བཞིན་གྱིས་ཨ་ནི་དེབ་ལ་དགའ་མོས་ཅིག་སླེབས་ཡོང་གི་རེད་བ། བྱས་ཙང་དེ་མ་སོང་ད་ང་ཚོ་འདིའི་ནང་དེ་ཤུགས་རྒྱག་དགོས་ཀྱི་འདུག་བ། གཞན་པ་ང་ཚོ་སྤྱིར་བཏང་ད་ནང་ལ་མཆོད་ཁང་དང་ད་མཆོད་རྫས་དང་འདི་འདྲ་ནི་ད་རེད་བ། ད་ནང་བཞིན་གྱི་ནང་ཆས་དེ་གའི་ཡག་པོ་ཞེ་དྲག་ཡོད་རེད་བ། བྱས་ཙང་འདི་མ་སོང་ཙང་ད་འདི་འདྲས་ཀྱི་ཡང་དཔེ་མཛོད་ཆུང་ཆུང་ཅིག་ཕ་མ་ཚོ་གི་སོ་སོའི་མཐུན་རྐྱེན་ལ་གཞིགས་པའི་རེད་བ། དེ་འདྲས་ཞིག་སྦྱར་ཐུབ་པ་ཡིན་ན་དཔེ་མ་སྲིད་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ད་དེབ་ཀྱིས་མ་འོངས་པའི་ཕྲུ་གུ་ཚོ་གི་མདུན་ལམ་དེ་ཐག་གཅོད་བྱེད་ཐུབ་ཀྱི་ཡོད་རེད། ད་ཁྱེད་གོང་ལ་གསུངས་པ་ནང་བཞིན་ཅིག་རེད། ཡང་དེབ་ཀློག་ཟེར་ཡོང་དུས་དེ་ཚང་མ་ཀློག་ཤེས་ཡ་དེ་འདྲ་ཡིན་གྱི་མ་རེད། དེབ་ལ་ཡང་ཅིག་གདམ་གསེས་བྱེད་དགོས་ཡ་གི་གནད་འགག་མང་པོ་ཅིག་ཡོད་རེད། ཨ་ནི་དེ་ཅིག་གདམ་ཁ་ཡག་པོ་བྱེད་དགོས་ཡ་གི་དེ་གི་གནད་འགག་དང་དེ་བྱེད་ལུགས་བྱེད་སྟངས་ག་འདྲ་འདྲ་བོ་ཅིག་ཡོད་རེད། ལགས་འོང་། ད་རྡོ་རྗེ་ལགས་འདི་ཕ་མ་ཚོས་ཀྱི་དེབ་གཟིགས་པའི་སྐབས་ལ་ངེས་པར་དུ་ཨ་ནི་ཉམས་ཞིབ་གནང་དགོས་ཡ་འདི་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་དེང་སང་ཡིན་པ་ན་འདི་འདྲས་ཀྱི་ཅིག་ཉམས་ཞིབ་གནང་ཡ་འདི་གི་འདི་དཔེ་སྟབས་བདེ་པོ་ཞེ་པོ་ཞིག་རེད་བ། དྲ་རྒྱའི་སྒང་ལ་དཔེར་ན་ལོ་ཚད་འདྲ་བོ་ཞིག་རེད་བ། ཨ་ནི་བྱིས་པ་ལོ་དཔེར་ན་10་འདྲ་བོ་ཅིག་ལ་ཨ་ནི་དེབ་ཡག་ཡག་ག་རེ་ཡོད་རེད་ཟེར་ན་ནི་དྲ་རྒྱའི་ནང་ཅིག་འཚོལ་བ་ཡིན་ན། ཨ་ནི་འདི་འདྲས་ད་དྲ་རྒྱའི་ནང་ལོགས་ལ་རེད་བ། གནས་ཚུལ་ཁུངས་ལྡན་ཡོད་སའི་གི་རེད་བ། དེ་འདྲའི་ནང་ལོགས་ལ་དཔེ་ཕྲུ་གུ་ལོ་10་ལ་རན་པའི་གི་ཨ་ནི་དེབ་ཡག་པོ་ག་རེ་ག་རེ་ག་རེ་ཡོད་མེད་ཐོ་གཞུང་དེ་གི་དེ་ལམ་སང་འདོན་ཡོང་ཡ་རེད་བ། དེ་འདྲའི་གི་ད་དེང་སང་ཡིན་པ་ན་དེ་འཚོལ་ཡ་སྟབས་བདེ་པོ་རེད། ད་ནང་བཞིན་གྱི་ཅིག་ཕ་མ་ཚོས་གི་ཡང་ཅིག་སོ་སོའི་ཅིག་ཕྲུ་གུ་དེ་སློབ་གྲྭ་འགྲོ་སའི་གི་དཔེ་མཛོད་ཀྱི་རྒན་ལགས་དང་རེད་བ། ཡང་རྒན་ལགས་དེ་འདྲ་ལ་བཀའ་འདྲི་ཞུས་ནས་རེད་བ། ངེད་ཀྱི་ཕྲུ་གུ་གི་ལོ་ཚད་ལ་རན་པའི་གི་ཨ་ནི་དེབ་ཡག་པོ་ག་རེ་ག་རེ་ཡོད་རེད་ཞེས་བྱས་ནས། བཀའ་འདྲི་ཞུས་པ་ན་ཏན་ཏན་ངས་དེབ་ཡག་པོ་དེ་འདྲའི་རྒན་ལགས་ཚོས་ཀྱིས་ཅིག་སློབ་གསོ་སྐྱོན་ཡ་ཡོད་རེད་བསམ་གྱི་འདུག་བ། བྱས་ཙང་དེ་མ་སོང་ཙང་ཕ་མ་ཚོས་ཀྱིས་ཉམས་ཞིབ་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བ། ད་དམིགས་བསལ་དཔེར་ན་ཕྲུ་གུ་ཆུང་ཆུང་ཡིན་པ་ན་ལོ་2་3་4་5་6་དེ་འདྲའི་གི་ཆུང་ཆུང་ཡིན་པ་ན་ང་ཚོ་ད་ལྟ་ཤོག་གུ་མཐུག་པོ་ཡོད་རྒྱུ་གི་དེབ་ཅིག་ཡོད་བ། Board books ལབ་ཡ་དེ། འོ་ད་འདིའི་ཕྲུ་གུ་ཚོས་ཀྱིས་ཨ་ནི་ཁོ་རང་ཚོ་གི་ལོ་ཚད་ལ་ཏག་ཏག་རན་པ་རན་པ་ཅིག་ཁོང་ཚོས་ལས་སླ་པོ་རེད་ཐུབ་ཀྱི་མ་རེད། ཟ་ཡི་ཟ་ཐུབ་ཀྱི་མ་རེད་བ། ཨ་ནི་ཁོ་རང་ཚོ་གི་ཤོག་གུ་མཐུག་པོ་ཡིན་དུས་ཙམ་པ་ཤོག་གུ་ཨ་ལོ་རྒྱག་ཡ་ལས་ཁོ་རང་ཚོ་གི་ཅིག་གཟུགས་པོའི་འཚར་ལོངས་དེ་ཞེ་དྲག་འགྲོ་མེད་དུས་ཙམ་པ་ལ་ཤོག་གུ་ཨ་ལོ་རྒྱག་ཡ་དེ་ལས་དཔེ་ཤོག་གུ་མཐུག་པོ་ཡོད་དུས་ཙམ་པ་ལ་ལས་སླ་པོ་ཆགས་འགྲོ་བ། བྱས་ཙང་དེ་འདྲས་ཀྱི་བ་ཕ་མ་ཚོ་གི་ཉམས་ཞིབ་ངེས་པར་དུ་གནང་རོགས་གནང་བ། ཉམས་ཞིབ་གནང་ནས་ཨ་ནི་དེབ་འདི་ཚད་ལྡན་རེད་འདུག་མི་འདུག་བ། དེ་འདྲས་ཅིག་ཉམས་ཞིབ་གནང་རོགས། ཨ་ནི་ད་ལྟ་འདི་ལ་ཏོག་ཙམ་ཉམས་ཞིབ་ཚད་མཐོ་ཙམ་གནང་ཐུབ་ཀྱི་ཡོད་པ་ཡིན་ན། དེབ་འདི་ནང་ལོགས་ལ་ཅིག་དྲག་པོའི་གི་ཡང་འདི་འདྲས་ཅིག་འདུག་མི་འདུག་བ། ད་ག་ནང་བཞིན་དེབ་འདི་ནང་ལོགས་ལ་ཡང་ཕོ་མོ་འདྲ་མཉམ་མིན་པའི་གི་བསམ་བློ་འདི་འདྲས་ཅིག་འདི་འདྲས་འདུག་མི་འདུག་བ། ད་ག་ནང་བཞིན་ད་ལྟའི་དེ་གནང་ཐུབ་ན་དེབ་འདི་ཕྲུ་གུའི་གི་རིག་གཞུང་གི་རྒྱབ་ལྗོངས་དང་རན་པོ་འདུག་མི་འདུག་བ། དེ་འདྲས་ལ་དེ་ལྟ་ཐུབ་པ་ཡིན་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སོ། ད་ལྟ་སྤྱིར་བཏང་བོད་པའི་སྤྱི་ཚོགས་ནང་ལོགས་ལ་དཔེ་ཀློག་གི་གོམས་གཤིས་ཀྱི་ཐོག་ལ་ཁྱེད་ཀྱིས་གཟིགས་པ་ཡིན་ན་ག་འདྲ་འདྲ་བོ་ཅིག་ཤེས་ཐུབ་ཀྱི་ཡོད་ན། ད་གང་ཡིན་ཟེར་ན་ཁྱེད་ཀྱིས་ད་ལྟ་འདི་གསུང་གི་འདུག་ད་ལྟ་ལམ་སྟོན་གཅིག་ནང་ལོགས་ལ་སྤྱིར་བཏང་ཕྲུ་གུ་ཚོ་ལ་དཔེ་ཀློག་བྱེད་བྱེད་ཟེར་ཡ་ལ་དང་པོ་དེ་སོ་སོ་ཕ་མ་གིས་དཔེ་ཅིག་སྟོན་དགོས་ཀྱི་རེད། མིག་དཔེ་ཡག་པོ་ཅིག་སྟོན་དགོས་རེད། ཕ་མ་གིས་དེབ་ཀློག་པ་ཡིན་ན་ཨ་ནི་ཕྲུ་གུ་ཚོ་གིས་དེབ་ཀློག་གི་རེད་ཟེར་གི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་དྲ་རྒྱ་ཁག་དང་ག་ས་ག་ནས་ཅིག་བཤད་མཁན་དེ་མང་པོ་ཞེ་པོ་ཅིག་ཡོད་པ་བྱས། དངོས་སུ་ཅིག་དེབ་ཀློག་ཞིབ་འཇུག་བྱས་དེ་འདྲའི་གི་ཐོག་ལ་དུས་ཚོད་བཏང་ནས་གི་འདི་རིགས་དེ་ག་འདྲའི་འདྲ་པོ་ཅིག་ཡོད་ན། ཁྱེད་ཀྱིས་གཟིགས་ན་ག་འདྲ་ཡོད་ན་དགེ་ཚང་འདི་ལ། ད་འདི་རྡོ་རྗེ་ལགས་ད་ངས་ཀྱི་ཚོད་དཔག་འདྲ་བོ་ཞིག་བརྒྱབ་ན་མ་གཏོགས་གཞན་པ་ང་ཚོ་སྤྱིར་བཏང་ཉམས་ཞིབ་དེ་འདྲ་ད་དམིགས་བསལ་གལ་ཆེ་ཡོད་མ་རེད་པ། དེ་མེད་དུས་ཙམ་པ་ལ་སྤྱིར་བཏང་ང་ཚོ་ཕ་མའི་ནང་ལོགས་ལ་ཨ་ནི་དེབ་ཀློག་ཡ་གི་གོམས་གཤིས་ཡོད་པ་འདི་ཏོག་ཙམ་ཉུང་ཉུང་འདྲ་བོ་ཞིག་ང་རང་མཐོང་གི་འདུག་བ། ཅིག་ཕ་མའི་ནང་ལོགས་རེད། ད་ནང་བཞིན་གྱི་དཔེར་ན་ད་ཕ་མ་ཙམ་དུ་མ་ཟད་ལས་བྱེད་ཀྱི་ནང་ལ་རེད། དགེ་རྒན་གྱི་ནང་ལ་རེད། དེ་འདྲའི་ནང་ཅིག་དེབ་ཀློག་ཡ་གི་གོམས་གཤིས་ཡོད་མཁན་འདི་དེ་དཀོན་པོ་འདྲ་བོ་ཞིག་ད་དེ་སྔ་ནས་བརྩིས་པ་ན་ཏན་ཏན་ཅིག་མཐུན་རྐྱེན་ཡག་རུ་ཕྱིན་ཡོད་རེད་བ། དེ་འདྲའི་ཐོག་ནས་ཡར་རྒྱས་དུ་ཕལ་ཆེར་འགྲོ་ཡོད་ཀྱི་རེད། དེ་ཡིན་པ་ནི་ད་ལྟའི་ཆ་ལ་ཏོག་ཙམ་དེ་ ད་ལྟ་ང་ཚོ་མུ་མཐུད་ནས་ཤུགས་རྒྱག་དགོས་ཡས་ཀྱི་གནས་སྟངས་ཅིག་འདི་ཆགས་བསྡད་འདུག་བ། ད་འདི་ང་ཚོས་དཔེར་ན་སོ་སོའི་གི་ཕྲུ་གུ་ལ་ཨ་ནི་དེབ་ཀློག་ཡས་ཀྱི་གོམས་གཤིས་འཇགས་དགོས་ཀྱི་ཡོད་པ་ཡིན་ན། དེབ་ཀློག་ཡས་ཀྱི་འདི་མིག་དཔེ་འདི་ཕ་མའི་ངོས་ནས་སྟོན་དགོས་ཀྱི་ཡོད་རེད་བ། ག་ལབ་ན་ཕྲུ་གུ་ཆུང་ཆུང་འདི་གི་ཁྱིམ་ནང་ལོགས་ལ་ལྟ་ས་རེད་བ། ལྟ་ནས་མཐོང་བསྡད་འདི་ཕ་མ་མཐོང་བསྡད་ཀྱི་རེད་བ། ཁོ་ཕ་མས་ག་རེ་བྱས་པ་ཡིན་ན་འདི་ལད་ཟློས་བྱེད་ཡས་ཀྱི་ཁོ་འདི་འདྲས་ཅིག་རང་བཞིན་གྱིས་ཡོང་གི་ཡོད་དུས། ཕ་མའི་གི་ཁྱིམ་ལ་ཨ་ནི་དེབ་ཀློག་ཡས་དང་ར་སོ་སོ་རང་ཉིད་དེབ་ཀློག་ཡས་དང་དེ་འདྲས་ཀྱི་ཅིག་གོམས་གཤིས་འདྲ་བོ་ཞིག་ཡོད་པ་ན་འདི་རང་བཞིན་གྱིས་ཕྲུ་གུ་དེ་ལ་འཇགས་ཡོང་ཡས་ཅིག་ད་ག་ནང་བཞིན་གྱི་ཁྱིམ་ལ་ཕ་མ་དེ་གི་བརྙན་འཕྲིན་དང་དེ་འདྲས་སྒང་དུས་ཚོད་རྒྱུན་རིང་པོ་ཞིག་བཏང་གི་ཡོད་པ་ཡིན་ན། འདི་འདྲས་ཀྱི་གོམས་གཤིས་ངན་པ་དེ་ཡང་ཨ་ནི་ཕྲུ་གུ་ལ་འཇགས་ཡོང་ཡས་ཡོང་གི་ཡོད་པ། བྱས་ཙང་ད་འདི་ཐབས་ལམ་དཀའ་ལས་ཁག་ཤོས་འདྲ་བོ་ཅིག་རེད་བ། ཕ་མས་མིག་དཔེ་སྟོན་ཟེར་ལབ་པའི་སྐབས་ལ་ཕ་མ་རང་ཉིད་ལ་དེ་སྔ་ནས་དེབ་ཀློག་ཡས་ཀྱི་གོམས་གཤིས་དེ་མེད་པ་ན་ཁོ་ལམ་སང་ཨ་ནི་ཡང་ཅིག་གོམས་གཤིས་དེ་འཇགས་ཡ་དཔེ་དཀའ་ལས་ཁག་པོ་ཡོད་པ། བྱས་ཙང་དེ་འདྲའི་ཐོག་ནས་ངས་ཐབས་ལམ་དེ་ཁག་པོ་རེད་ཤག་ཡིན་ནའི་ཐབས་ལམ་དེ་དཔེ་གལ་ཆེན་པོ་ཞེ་དྲག་ཅིག་རེད་ཤག་ཕ་མའི་ངོས་ནས་མིག་དཔེ་སྟོན་ཡ་བྱས་པ། ད་སོ་སོ་རང་ཉིད་ལ་དེ་འདྲའི་གི་དེ་སྔ་ནས་དེབ་ཀློག་ཡ་གི་གོམས་གཤིས་དེ་མེད་པ་ནས་ད་སོ་སོའི་ཕྲུ་གུའི་ཆེད་དུ་བ་ཕ་མ་སོ་སོའི་གི་བ་དུས་ཚོད་བཏང་ནས་བ་ཉི་མ་གཅིག་ལ་བ་ཆུ་ཚོད་ཕྱེད་ཀ་ཙམ་འདྲ་བོ་ཅིག་ནང་ལ་བ་ཕྲུ་གུ་མཉམ་དུ་ལ་ཅིག་སོ་སོ་ཡི་དེབ་ཀློག་བྱས་བྱས་ནས་དེ་འདྲ་ཞིག་བསྡད་ཡ་གི་བ་ག་ལེ་ག་ལེ་གོམས་གཤིས་བཟོས་པ་ན་ངེད་ཀྱི་ཕྲུ་གུ་ལ་འདི་མིག་དཔེ་འདི་མི་ཚེ་གང་ཚང་ལ་ཕན་ཐོགས་ཡ་གི་མིག་དཔེ་ཞིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་འདི་འདྲའི་ལྟ་བསྡད་དུས། སྤྱིར་བཏང་ནང་མི་དེ་ཚོ་རེད། ཨ་ནི་དགའ་ས་ཉེ་ས་དེ་ཚོ་གི་ཐུགས་སྤྲོ་བཏང་གི་རེད། ཡང་འཛོམས་འཛོམས་བྱེད་གི་རེད། དེ་འདྲའི་སྐབས་སུ་ཅིག་མི་རྒན་པ་དེ་ཚོ་ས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 ོ་གི་ཅིག་འཛོམས་འཛོམས་བྱེད། སྐད་ཆ་བཤད། ཨ་ནི་ག་རེ་ཡིན་ནའི་ཅིག་སྐྱིད་པོ་བཏང་ནས་བསྡད། ཨ་ནི་ཟུར་དུ་ཕྲུ་གུ་ཚོ་ཕར་ཁོ་རང་ཚོ་ཕར་ཅིག་བཏང་བཞག་ཨ་ནི་དེ་འདྲ་དེ་འདྲ་བཏང་ཡོང་དུས་ཕྲུ་གུ་དེ་ཚོ་མང་ཆེ་བ་ཅིག་ཁ་པར་དང་ཨ་ནི་ད་ལྟ་ཅིག་གློག་ཀླད་ཀྱི་ཡོ་བྱད་དེ་འདྲའི་གི་ཐོག་ལ་ཅིག་ལྟ་ནས་བསྡད་བསྡད་ཡ་གི་དེ་འདྲའི་མང་པོ་ཞིག་མཐོང་ཡ་ཡོད་རེད། དེ་མ་ཡིན་པ་ཅིག་འདུ་འཛོམས་དེ་འདྲ་ཞིག་སྐབས་སུ་ཡང་ཁོ་རང་ཚོ་ལ་སློབ་སྦྱོང་དང་འབྲེལ་བའི་དང་དེབ་དང་འབྲེལ་བའི་ཐོག་ལ་ཡང་ཅིག་བྱེད་ཡ་དང་ཐབས་ཤེས་གང་ཡོད་རེད་པས། དེ་ལས་གཞན་ཐབས་ཤེས་མེད་པ་འདྲ་བོ་ཅིག་རེད། ད་འདི་ངའི་བསམ་པ་ལ་ཕལ་ཆེར་འདུ་འཛོམས་ཀྱི་ད་འདུ་འཛོམས་ཁོ་རང་ག་རེ་ག་རེ་ཆེད་དུ་འདུ་འཛོམས་གནང་གི་འདུག་དེ་འདྲས་ཀྱི་ངས་ཀྱི་འདུ་འཛོམས་ཁོ་རང་གི་རང་བཞིན་ལ་ལྟ་བ་ཡིན་ན་ང་ཚོ་ཏོག་ཙམ་ཁྱད་པར་ཆེ་ཡ་ཡོད་རེད་བསམ་གྱི་འདུག་བ། འདུ་འཛོམས་རིགས་གཅིག་ལ་ དཔེར་ན་སྐྱེས་སྐར་གྱི་འདུ་འཛོམས་རེད། ད་ལོ་གསར་ཟེར་ན་རེད། ཨ་ནི་གཞན་པ་གི་ཡང་ཅིག་ནང་མི་གི་ཐུགས་སྤྲོ་འདྲ་པོ་ཅིག་ད་ག་སེ་འཛོམས་འཛོམས་མང་པོ་ཡོང་གི་འདུག་ཨ་ལ། ད་ནུབ་ཕྱོགས་སྤྱི་ཚོགས་ནང་ལོགས་ལ། ལགས་རེད་ལགས་རེད་ལགས་རེད། ད་འདི་འདྲས་ང་ཚོ་གནང་བའི་སྐབས་ལ་སྤྱིར་བཏང་ད་ཅིག་ཕ་མའི་གི་ད་ཕ་མ་སོ་སོ་ཕ་གི་ལ་ད་གཞས་འཁྲབ་དགོས་ཡོད་ན་རེད་རེད་བ། མི་གཞན་པ་མཉམ་དུ་བཀའ་མོལ་གནང་དགོས་ཡོད་ན་འདི་ཚོ་སྟབས་བདེ་པོ་ཡོང་བའི་ཆེད་དུ་ཨ་ནི་ཕྲུ་གུའི་ལག་པ་ལ་ཁ་པར་དང་ད་ཊེབ་ལེཊ་དང་འདི་ཚོ་སྤྲད་བྱས་བྱས་ནས་རེད་བ། ད་ཕྲུ་གུ་དེ་ཁོ་རང་མགོ་འཐོམ་བཞག་གི་ཡོད་རེད་བ། ད་འདི་འདྲའི་སྐབས་ལ་ཨ་ནི་ཅིག་བྱུང་བ་ན་ལས་རིམ་གོ་སྒྲིག་བྱེད་མཁན་ཚོ་གིས་ཡང་བྱིས་པ་རང་གི་ཆེད་དུ་རེད་བ། ལས་རིམ་འདི་འདྲའི་ཅིག་གོ་སྒྲིག་ཡོད་པ་ཡིན་ན། ཁོ་མི་རྒན་པ་རྒན་པ་ཁོ་རང་ཚོ་ཕ་གིར་སྤྲོ་སྐྱིད་བཏང་ཐུབ་ཀྱི་ཡོད་པ་ན་ཡང་བྱིས་པ་ཁོ་རང་གི་ཆེད་དུ་རེད་བ། ཨ་ནི་ཡང་ལས་རིམ་འདྲ་བོ་ཅིག་ཁོ་རང་ཚོ་ཕྲུ་གུ་ཕན་ཚུན་རྩེད་མོ་རྩེ་ཡ་རེད། ཕྲུ་གུ་ཕན་ཚུན་རེད་བ། ད་ག་རེ་ནས་རེད་བ། འདི་འདྲའི་གི་ཡང་ལས་རིམ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཡང་ཕྲུ་གུ་ཚོ་དེ་འདྲའི་གི་ཁ་པར་དང་དེ་འདྲའི་སྒང་རེད་བ། སོ་སོ་འཐོམ་དེ་མ་དགོས་བྱས་ནས་རེད་བ། ཕྲུ་གུ་གཞན་པ་ཚོ་མཉམ་དུ་ལ་ཡང་ཨིན་ཇི་ནང་སོ་ཤ་ལའི་ཟེ་ཤན་གྱི་དུས་ཚོད་གལ་ཆེན་པོ་ཞིག་རེད་བ། སྐད་ཆ་བཤད་ཡས་དང་གྲོགས་པོ་བཟོ་ཡས་དང་རེད་བ། འབྲེལ་བ་བཟོ་ཡས་དང་དེ་འདྲའི་གི་རེད་བ། ཡང་ཅིག་ལས་རིམ་འདྲ་བོ་ཞིག་གོ་སྒྲིག་བྱེད་ཐུབ་པ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས། ད་ཕ་མ་འགའ་ཤས་ཅིག་གིས་འདི་ལབ་གི་འདུག་ད་ད་ལྟ་སྤྱི་ཚོགས་ཁོ་རང་དེ་འདྲ་ཅིག་རེད་དེ་ཤེས་ཡོད་རེད། ཕྲུ་གུ་ཅིག་ད་དམའ་རིམ་སློབ་གྲྭ་ལ་འགྲོ་དུས་ཨ་ནི་ད་ཅིག་ཁ་པར་ཅིག་མ་སྤྲད་ན་འགྲིག་གི་མ་རེད། ཨ་ནི་ཕྲུ་གུ་གཞན་པ་དེ་ཚོ་ལ་ཡོད་དུས་ཁོ་རང་གཅིག་པུ་ལ་མེད་པ་ཡིན་ན་ཁོ་རང་ཁ་ཡི་གཤིན་པོ་ཆགས་ཀྱི་རེད་ཟེར་ཡས་ཀྱི་དེ་འདྲའི་གི་ད་ཕ་མ་གི་ཤ་ཚ་དང་ཅིག་དེ་འདྲའི་གི་ཐོག་ནས་ཡང་ཅིག་ཕྲུ་གུ་ལ་ཁ་པར་སྤྲད་ཁ་པར་ཉོས་དེ་འདྲ་བྱེད་ཡས་ཀྱི་ཐོག་ལ་ཡང་ཅིག་བསམ་བློ་དེ་འདྲ་ཅིག་འདྲ་བོ་ཅིག་འཁོར་བྱེད་ཀྱི་འདུག་ཁྱེད་ཀྱིས་གཟིགས་པ་ཡིན་ན་ཅིག་དཔེ་ཀློག་ལ་གོམས་གཤིས་ཅིག་མུ་མཐུད་གནས་ཐབས་ཀྱི་ཆེད་དུ་ཁ་པར་ཅིག་སྤྲད་ཡས་ཀྱི་དུས་ཚོད་ག་དུས་འདྲ་བོ་ཅིག་ཡག་ཤོས་འདྲ་བོ་ཅིག་ཡིན་ན། སྤུ་གུ་ཚོ་ལ་ད་དཔེ་དེ་འབྲིང་རིམ་ཡོད་རེད། ཨ་ནི་དམའ་རིམ་ཡོད་རེད། མཐོ་རིམ་སློབ་གྲྭ་དེ་འདྲ་ཡར་ཅིག་འགྲོ་ཡས་ཀྱི་དུས་ཚོད་ཅིག་ཡོད་རེད་བ་ལགས། ད་འདི་རྡོ་རྗེ་ལགས་ངེད་ཀྱི་ལོ་ཚད་འདྲ་བོ་ཞིག་ཏག་ཏག་ཏུ་ཞུ་ཐུབ་ཀྱི་མི་འདུག་ག་ཅི་ནས་ཞུས་པ་ན་ཡང་རིགས་གཅིག་ཕྲུ་གུའི་གི་བདེ་འཇགས་དང་དེ་འདྲའི་ཆེད་དུ་ཡང་ཕྲུ་གུའི་གི་ལག་པ་ལ་ཁ་པར་ངེས་པར་དུ་དགོས་ཡ་བཟོ་འདྲ་བོ་དེ་འདྲ་རེད་བ། ཕྲུ་གུ་དེ་ཆུང་ཆུང་ཡིན་པ་ཡིན་ནའི་ཨ་ནི་ཡང་ཕྲུ་གུ་དེ་སློབ་གྲྭ་ལ་བཏང་བའི་སྐབས་ལ་ཡང་བདེ་འཇགས་དང་དེ་འདྲའི་ཐོག་ནས་ཁ་པར་ངེས་པར་དུ་དགོས་ཡ་བཟོ་འདྲ་བོ་དེ་འདྲ་ག་ད་གནས་སྟངས་འདྲ་མི་འདྲ་ཡོང་སྲིད་ཀྱི་རེད་བ། རེད་དེ་སྤྱིར་བཏང་ནི་ད་ང་ཚོ་ཅིག་སློབ་གསོ་དང་དེ་འདྲའི་སྒང་དུ་ལྟ་བའི་སྐབས་ལ། དཔེར་ན། བྱིས་པ་ཆུང་ཆུང་ཡིན་པའི་སྐབས་ལ་ཨ་ནི་ད་ཁ་པར་དང་དེ་འདྲའི་སྒང་ལ་དུས་ཚོད་བཏང་ཡ་ང་ཚོ་ཨིན་ཇི་ནང་སི་ཀི་རིན་ཊའིམ་སི་ལབ་ཀྱི་རེད་བ། ད་འདི་དཔེ་དེ་ཧ་ཅང་གི་ང་ཚོ་དམ་འཛིན་བྱེད་དགོས་ཡ་དེ་རེད་བ། དམིགས་བསལ་གྱི་ད་སློབ་ཆུང་གི་དུས་ཚོད་སྐབས་ཀྱི་བྱིས་པ་བྱས་ཡོད་བ། འདི་ཨ་ནི་སྐབས་ཀྱི་ཨ་ནི་ཁོ་རང་ཚོ་གི་དེ་འདྲའི་གི་གློག་ཆས་དང་ཅིག་ཁ་པར་དང་བརྙན་འཕྲིན་ལ་སྒང་དུས་ཚོད་བཏང་ཡ་དེ་དམ་འཛིན་ཤུགས་ཆེན་པོ་ཞེ་པོ་ཞིག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་ལབ་བསྡད་ཀྱི་འདུག་རེད་བ། ད་འདི་ཕྲུ་གུ་གི་སྤྱིར་བཏང་འདི་དུས་ཚོད་འདི་ཕྲུ་གུ་འདི་ཕྱི་ལ་ཕྱིན་ནས་རྩེད་མོ་རྩེ་ཡ་དང་ད་ཅིག་ཡོད་རེད་བ། ཕྲུ་གུ་གཞན་པ་མཉམ་དུ་ལ་རེད་བ་འབྲེལ་འདྲིས་བཟོ་ཡ་དང་འདི་འདྲས་ཀྱི་ཨ་ནི་དུས་ཚོད་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ། འདིའི་སྐབས་ཀྱི་དུས་ཚོད་འདི་ལ་ཕ་མ་ཚོ་གིས་ད་ང་ཚོ་ཁྱོན་ནས་རང་བེད་སྤྱོད་བྱེད་ཆོག་གི་མ་རེད་ཟེར་ནས་ལབ་ཐུབ་ཀྱི་མ་རེད་བ། མེད་དུས་ཙམ་པ་ལ་སོ་སོའི་གནས་སྟངས་ལ་གཞི་བཞག་པའི་ཐོག་ནས་དུས་ཚོད་དམ་འཛིན་བྱེད་ཡ་དེ་བ། ཕྲུ་གུ་ལོ་ཚད་འདི་འདྲ་ཅིག་ལ་ངས་ཉི་མ་གཅིག་ལ་ཆུ་ཚོད་ཕྱེད་ཀ་ཆུ་ཚོད་གཅིག་བེད་སྤྱོད་བྱེད་བཅུག་ཡིན། ལོ་ཚད་འདི་འདྲ་ཅིག་ལ་ཨ་ནི་ཉི་མ་གཅིག་ལ་ཆུ་ཚོད་གཅིག་དང་ཕྱེད་ཀ་བེད་སྤྱོད་བྱེད་བཅུག་ཡིན་ཟེར་ཆོག་པ། དེ་འདྲས་ཀྱི་དུས་ཚོད་ཅིག་བཟོས་པ་ཨ་ནི་འདི་དམ་འཛིན་ཕ་མ་ཚོ་གི་གནས་སྟངས་ལ་ལྟ་ནས་བ་དམ་འཛིན་གནང་ཡ་འདི་གལ་ཆེན་པོ་རེད་ཤག་ལགས་སོ། ད་ད་དུང་དེ་ང་ཚོའི་བོད་པའི་གི་སྤྱི་ཚོགས་རེད། ཨ་ནི་ད་རིག་གཞུང་དང་འབྲེལ་བའི་གལ་ཆེ་ཤོས་ཀྱི་ས་སྐྱ་ལེགས་བཤད་ནང་ལོགས་ལ་འདི་འདྲ་ཅིག་གསུངས་འདུག་རིག་པ་རྣམ་པར་ཕྱེ་ཡང་ལེགས། ཚེ་འདི་མཁས་པར་མ་གྱུར་ཀྱང་། འཆི་བ་ཅིས་མ་སྐྱོ་བ་ཡིན། ནོར་ལ་རང་ཉིད་ལེན་དང་འདྲ་ཟེར་ཡ་གི། འདི་ཡང་གཅིག་གི་འདི་གི་དེབ་ཀློག་ཡ་དེ་གལ་ཆེན་པོ་རེད་ཟེར་ཡ་གི་ས་སྐྱ་ལེགས་བཤད་ཀྱི་ལེགས་བཤད་འདི་ནི་མ་ཅིག་མཚོན་ཐུབ་ཀྱི་ཡོད་རེད་པས། སྤྱིར་བཏང་བོད་པའི་གི་སྲོལ་རྒྱུན་གྱི་ནང་ལོགས་ལ་དེབ་ཀློག་ཡ་གི་གནད་འགག་སྐོར་ལ་ཡིན་པ་ཅིག་ཡང་ནི་དྲན་སྐུལ་དེ་འདྲ་བྱས་པའི་གི་ཡང་དེ་འདྲའི་ལོ་རྒྱུས་འདྲ་པོ་ཅིག་འདུག་ཨེ་ལགས། ད་དེ་ཕལ་ཆེར་ད་ལྟ་རྡོ་རྗེ་ལགས་ཀྱིས་འགྲེལ་བཤད་རྒྱག་རྒྱུ་དེ་ངེད་ཀྱིས་ཕལ་ཆེར་གོ་བ་ཏག་ཏག་འདྲ་པོ་ཅིག་ཆགས་ཀྱི་འདུག་བསམ་གྱི་འདུག་བ། ཅིག་ད་ལྟ་ང་ཚོ་དཔེར་ན་མི་ཚེ་གང་པོ་ཨ་ནི་དེབ་ཀློག་ཡ་ལ་གོམས་འདྲིས་དང་དགའ་པོ་ཡོད་པའི་གི་བྱིས་པ་སྐྱེད་སྲིང་ལབ་པའི་སྐབས་ལ་ཁོ་བྱིས་པའི་གི་གནས་སྐབས་གཅིག་པོ་ཅིག་དེབ་ཀློག་ཡ་གི་སྐད་ཆ་བཤད་ཀྱི་ཡོད་མ་རེད་བ། བྱིས་པའི་གི་དུས་ཚོད་དེ་ཡོལ་ཚར་བའི་གཞུག་གུ་ལ་ད་སོ་སོ་མཐོ་རིམ་སློབ་གྲྭ་འགྲོ་ཡ་རེད། ད་ནང་བཞིན་གྱི་ད་ལས་ཀ་བྱེད་ཡ་དུས་ཚོད་རེད། ད་ཅིག་ག་དུས་ཡིན་པ་ཡིན་ནའི་ང་ཚོས་དེབ་ལ་དགའ་པོ་ཡོད་ངེས་རེད་བ། དེབ་ཀློག་ཡ་གི་གོམས་གཤིས་དེ་མུ་མཐུད་ནས་རེད་བ། དེ་འདྲས་ཀྱི་བྱིས་པ་ད་དེ་འདྲས་ཀྱི་གང་ཅི་ད་ང་ཚོ་གང་ཟག་ཅིག་སྐྱེད་སྲིང་བྱས་སྐད་ཆ་བཤད་རྒྱུ་ཙམ་པ་ལ་ད་ལྟ་ས་སྐྱ་ལེགས་བཤད་ཀྱི་ནང་ལོགས་ལ་ད་ལྟ་བསླབ་བྱ་སྐྱོན་པ་དེ་ཕལ་ཆེར་ད་ཏག་ཏག་འདྲ་པོ་ཞིག་དེ་ངས་འདྲ་པོ་ཞིག་ང་རང་ད་ལྟ་འདི་འདྲ་མཐོང་བསྡད་ཀྱི་འདུག་ནའང་། ལགས་སོ། དེ་མ་ཚད་ད་ནུབ་ཕྱོགས་ནང་ལོགས་ལ་མི་སྟོབས་འབྱོར་ཅན་དཔེར་ན་ངོ་དེབ་གསར་སྐྲུན་བྱེད་མཁན་དཔེར་ན་མཱག་ཛུ་ཁ་པི་ལ་སོགས་པ་དང་ཅིག་བིལ་གེ་ཊི་ལ་སོགས་པ་ནུབ་ཕྱོགས་ནང་ད་མི་ཕྱུག་པོ་དང་དཔེ་དེ་མི་ཚེ་ནང་ལོགས་ལ་ཞེ་པོ་གི་འབྱོར་ལྡན་ཅན་དང་ལམ་ལྷོང་ཞེ་པོ་བྱུང་བསྡད་འབྱོར་དེ་ཡོད་རེད་དེ་ཡོད་རེད། ཁོ་རང་ཚོ་ཡིན་པ་ཡིན་ན་ཅིག་དེབ་ཀློག་ཡ་མཚམས་བཞག་ཡ་ཁོ་རང་ཚོ་གི་ད་ལྟ་ཡིན་ན་ཡང་མཚམས་བཞག་གི་མི་འདུག་བ། ཅིག་བདུན་ཕྲག་རེ་ལ་དེབ་10་རེ་ཙམ་5་རེ་ཙམ་དེ་འདྲའི་ཀློག་ཡ་གི་ཅིག་ལས་རིགས་ཡིན་ན་ཡང་རེད། ཨ་ནི་སྤྱི་ཚོགས་ཀྱི་འཚོ་བ་གནས་སྟངས་ག་འདྲ་འདྲ་པོ་ཅིག་ཡིན་པ་ཡིན་ན་དེབ་ཀློག་ཡ་ཟེར་ཡ་དེ་ཕལ་ཆེར་ད་མི་ཚེ་དང་མཉམ་དུ་ལ་འགྲོ་དགོས་ཡ། དེ་མཚམས་བཞག་པ་ཡིན་ན་སྐབས་དེ་དུས་སོ་སོ་གི་ད་དངོས་གནས་དྲང་གནས་འཚར་ལོངས་དང་འཕེལ་རྒྱས་ཀྱི་ཨ་ནི་དེ་ལ་འགོག་རྐྱེན་འདྲ་པོ་ཅིག་དང་མཚམས་བཞག་འགྲོ་ཡ་གི་དེ་འདྲའི་གི་ལྟ་སྟངས་འདྲ་པོ་ཅིག་ཡོད་ས་རེད། ཁྱེད་ཀྱིས་འདི་གཅིག་མཚུངས་ཅིག་གཟིགས་ཀྱི་ཡོད་པས། ལས་རིགས་ཆེ་དམན་དབྱེ་མེད་སུ་ཡིན་ནའི་ཕོ་སྨན་སུ་ཡིན་ན་ཡང་ཅིག་ལོ་ཚོད་དང་དེ་འདྲ་མེད་པའི་གི་ཐོག་ནས་ཚང་མ་གི་དེབ་ཀློག་ནས་འཕེལ་རྒྱས་འགྲོ་ཡ་དེ་གནད་འགག་ཅིག་གཟིགས་ཀྱི་ཡོད་ན། ལའང་ད་ག་རང་རེད། ད་དེ་གང་ཅི་ད་དེབ་ཀློག་ཡ་དེ་ང་ཚོ་དཔེར་ན་ད་སློབ་གྲྭ་འགྲོ་བའི་སྐབས་དང་ཆུང་ཆུང་བྱིས་པའི་སྐབས་ད་དེབ་ཀློག་ཡ་གི་དུས་ཚོད་དང་དེ་འདྲ་ཅིག་ཡོད་རེད་པ། ད་དེ་ད་གལ་ཆེན་པོ་ཡིན་དེ་ཡིན་པ། དེ་ནས་ད་སོ་སོ་ལས་ཀ་བྱེད་ཡ་འགོ་བཙུགས་ཚར་བའི་གཞུག་གུ་ལ་ཅིག་དེ་འདྲའི་གི་དེབ་ཀློག་ཡ་གི་གོམས་གཤིས་དེ་མུ་མཐུད་ནས་སོ་སོའི་གི་ད་ཅིག་འཁྱེར་ཕྱིན་པ་ཡིན་ན། སོ་སོ་སྒེར་གྱི་འཚར་ལོངས་རེད། སོ་སོའི་ཆེད་ལས་ཀྱི་ཐོག་ལ་སོ་སོའི་གི་ཤེས་བྱ་དེ་གའི་དེ་ཕྱུག་ཏུ་འགྲོ་ཡ་རེད་པ། དེ་འདྲའི་གི་དགེ་མཚན་ཅིག་གཟིགས་ཀྱི་ཡོད་པ་སོང་ཙང་ད་ལྟ་ང་ཚོ་དཔེར་ན་ད་ལྟ་ཁྱེད་རང་གི་དཔེ་མཚོན་ཞུ་ཡ་དེ་གའི་དེ་མི་བྲེལ་བ་ཚ་པོ་ཞེ་པོ་དེ་འདྲ་རེད་དེ། ཡིན་པ་ནས་སོ་སོའི་གི་རེད་པ། ལས་ཀ་བྲེལ་བ་དེ་འདྲ་ཆེན་པོ་ནང་ལོགས་ལ་དུས་ཚོད་བཏོན་ནས་དེབ་ཀློག་ཡ་གི་དུས་ཚོད་བཟོ་གི་ཡོད་པ། འདི་ཁོ་དགེ་མཚན་ཆེན་པོ་ཅིག་ལ་ཁོང་ཚོས་མཐོང་བྱས་བྱས་ནས་རེད་པ། དེ་དེབ་ཀློག་པ་ཡིན་ན། ཁོ་ད་ལྟའི་གནས་སྐབས་ཀྱི་ལས་ཀའི་གི་དུས་ཚོད་དེ་ནས་དུས་ཚོད་ཅིག་ཁོ་བཏོན་ནས་ཀློག་གི་ཡོད་རེད་དེ། ཡིན་པ་ནས་འདི་ཡང་ཁེ་ཕན་ཆེན་པོ་ཡོད་པ་ཅིག་ཁོང་ཚོས་མཐོང་གི་ཡོད་པ། མཐོང་གི་ཡོད་པ་སོང་ཙང་ཁོ་རང་ཚོས་ཀྱི་གང་ཅི་ད་རྒྱུན་ལྡན་གྱི་མི་ཚེ་ནང་ལོགས་ལ་དུས་ཚོད་དམིགས་སུ་བཀར་ནས་བཏོན་བྱས་བྱས་ནས་རེད་པ། དེབ་ཀློག་ཡ་སྒང་ལ་འབད་བརྩོན་བྱས་འདི་ཁོ་དགེ་མཚན་ཆེན་པོ་ཅིག་གཟིགས་བྱས་ནས་ད་འདི་ད་ག་རང་ངས་ད་ག་རང་ཆགས་བསྡད་ཡོད་བསམ་འདུག་སྒེར་གྱི་སོ་སོའི་སྒེར་གྱི་ personal growth རེད། ད་ག་ནང་བཞིན་གྱི་ professional development ལབ་ཡོད་པ། ད་ཆེད་ལས་ཀྱི་ཐོག་ལ་སོ་སོ་དཔེ་ཕྱུག་པོ་ཆགས་ཡ་ཡར་རྒྱས་འགྲོ་ཡ་གང་ཅིའི་ཐད་ནས་ཁོ་གལ་གནད་ཆེན་པོ་ཡོད་པ་སོང་ཙང་ཁོ་མུ་མཐུད་ནས་གནང་དགོས་ཡ་ཅིག་ཆགས་བསྡད་ཡོད་རེད་ལགས། ལགས་སོ། ཐུགས་རྗེ་ཆེ། དེ་རིང་དཔེ་ཀློག་ལ་དགའ་བའི་གི་ན་གཞོན་ཞིག་ཇི་ལྟར་གསོ་སྐྱོང་བྱེད་ཐབས་དང་ཨ་ནི་ཕ་མའི་འགན་འཁྲི་གི་སྐོར་ལ་འཇམ་དབྱངས་ཤེས་ཡོན་ལྟེ་གནས་ཁང་གསར་འཛུགས་མཁན་དང་ཤེས་ཡོན་སློབ་གསོ་རིག་པ་བ་སྐལ་བཟང་དབང་འདུས་ལགས་དང་གླེང་མོལ་བྱས་པ་ཡིན། སྐལ་བཟང་དབང་འདུས་ལགས་སླར་ཡང་དེ་རིང་ང་ཚོའི་ལས་རིམ་ནང་ཕེབས་པར་སྙིང་ཐག་པ་ནས་བཀའ་དྲིན་ཆེ། ལགས་སོ། ཐུགས་རྗེ་གནང་། ཐུགས་རྗེ་ལགས།